ཡོང་ལ་དེ་གི་འདི་ན་བརྙན་ཐུང་ཟིག་བསྐུར་བཞག་གོ། འདིར་བརྙན་ཐུང་དེ་ནང་ཆི་ཟིག་བསྐུར་གོ་གི་བཤད་གོ་གི་ཟེར་དུས། ད་དབྱི་ལང་རྒྱལ་ཁབ་གི་བཤད་གོ་གི། དབྱི་ལང་རྒྱལ་ཁབ་གི་ར་ཤ་ལ་ཡང་བསྐྱར་དེ་གི་མི་མེད་གནམ་གྲུ་ཡོད་ར། མི་མེད་གནམ་གྲུ་6000གི་རོགས་རམ་བཞག་ཟེར་ཟེར་གོ་གི། མི་མེད་གནམ་གྲུ་6000གི་ར་ཤ་ལ་རོགས་རམ་བཞག་ཟེར་ཟེར། ད་ཤི་གི་དུ་བསམ་ཡུལ་ལས་འདས་པ་ཟིག་རེད་ཟེར་གོ་གི། ད་ག་ཏྲི་དུ་ད་ར་ཤ་གི་མི་མེད་གནམ་གྲུ་6000དུ་ཡང་ཡུ་ཁུ་རེན་གི་སྟེང་ས་ར་ཅིག་མངགས་རྒྱུ་ཡིན་ན། ཡུ་ཁུ་རེན་གི་ད་དེ་གི་མི་མེད་གནམ་གྲུ་རེ་རེ་ལ་འཕུར་མདའ་རེ་རེ་གི་གཏོར་གྱི་དབང་དུ་བཏང་བ་ཡིན་ན། འཕུར་མདའ་རེ་རེ་གི་གཏོར་ཐུབ་པའི་དབང་དུ་བཏང་བ་ཡིན་ན། ཕལ་ཆེར་འཕུར་མདའ་6000གི་འགྲོ་སོང་བ་ནི་རེད། ད་འཕུར་མདའ་6000གི་འགྲོ་སོང་བཏང་ན་འཕུར་མདའ་གཅིག་ག་ག་རེ་ཟེར་ན་ཨ་རིའི་སྒོར་མོ་ས་ཡ་2་དང་ཙི་གེ་ཟིག་དགོས་ནི་རེད་ཟེར། འཕུར་མདའ་རེ་རེ་དུ་མོ་ཟིག་གོང་ཆེ་ནི་རེད། ད་དུ་མོ་ཟིག་གཅིག་གཏོར་དགོས་ཐབས་ཟེར་དུས་ད་ཨ་རི་ཡ་ལག་ཁེལ་གྱི་མ་རེད། དེ་མི་མེད་གནམ་གྲུ་ཐམས་ཅད་གཏོར་གཅིག་གི་དེ་འདྲའི་འཕུར་མདའ་མང་བོ་ཟིག་གང་ཟིག་གི་ཁྱེར་འགོ་ནི་རེད། དེ་གི་ཡང་བསྐྱར་བཟོ་དགོས་ནི་རེད་ཟེར། དེ་མོ་ཡེ་དགོས་ནི་རེད་ཟེར། དེ་འདྲ་སོང་ཙང་དམག་འཁྲུག་དེ་འདི་འདྲའི་ཛ་དྲག་ངན་པ་ཟིག་མ་ཚད། ཕལ་ཆེར་ད་ནུབ་ཕྱོགས་དང་ཨ་རི་གི་དཔལ་འབྱོར་ར་ཡང་ཕལ་ཆེར་དཀའ་ངལ་ཆེན་པོ་འཕྲད་ཀྱི། ད་དེ་གི་མཚོན་ཆ་གི་དཀའ་ངལ་ཆེན་པོ་འཕྲད་ཀྱི་ཉེན་ཁ་ཡོད་གི་ཟེར། དེ་མོ་བཤད་གོ་གི། སྙིང་དམར་ཟིག་ད་དཀྲུག་དཀྲུག་ཟིག་མནན་རྒྱུ་བརྗེད་ག་མ་འཇོག་རྒྱུ་མཚན་སྙིང་དམར་དཀྲུག་དཀྲུག་མནན་ན་དོ་ཁུར་འགྲོ་ནི་རེད་ཟེར། དེ་གི་དེ་ཁྱེད་རྣམ་པ་ཚང་མས་དོ་ཁུར་ཟིག་ཡེ་རོགས། བཀའ་དྲིན་ཆེ། 没有关注的时候一定要关注。